འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་410་དེ་ཅིག་བཟོས་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་410་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ཨ་ནི་ད་དམིགས་སུ་བཀར་བྱས་ད་ང་ཚོ་ད་ལྟ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེར་དམག་དང་འབྲེལ་བའི་དོན་ད་དེ་རིང་ང་ཚོ་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་ཡང་ག་ད་ཏིག་གང་ལྟར་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ད་ཕེ་ན་ལས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་དེ་རིང་སྐད་ཆ་བཟོ་འདྲ་ཐུང་ཐུང་ཅིག་བཤད་ན་བསམ་འདུག་རེད་བ། དེ་བཞིན་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕེ་ན་ད་ཏིག་ཟེར་ང་ཚོ་དེ་འདྲའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད་ཡང་ཏིག་གང་ལྟར་འགྱུར་བ་གལ་ཆེ་བོ་གཅིག་ད་ག་རེ་སླེབས་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་7་པ་གི་ཚེས་23་གི་ཉིན་འདི་ལ་ཨ་ནི་ཡང་དེ་ད་ཡུཀ་རེན་གྱི་ནས་འགོ་ནས་ཨ་ནི་ད་ད་ལྟ་སྔོན་མ་དེ་ད་2014་ལ་འདི་ར་ཤི་ཡའི་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ཡོད་བ། འོ་དེའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ར་ཤི་ཡའི་དེ་རེད་ཀྱི་ད་ང་ཚོ་མཚོན་ཆ་བཞག་ས་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམག་སྒར་གྱི་བཟོ་འདྲ་རེད་བ། ཡང་མིན་ན་གང་ལྟར་དེ་རེད་སྣུམ་ཁང་གི་བཟོ་ཅིག་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་མདང་དགོང་དུ་བ་ཞིག་བཏང་ང་ཆགས་ཤག་བ། ཨ་ནི་དེ་གི་གཏོར་སྐྱོན་དེ་ཤུགས་ཆེ་བོ་ཡོད་དང་མེད་དེ་ད་ལྟ་ང་ཚོ་བརྙན་ཐུང་འདི་ཅིག་ཞེ་པོ་ཞིག་མཐོང་བས་ཡ། ད་དཔེར་ན་ཕེ་ཡིན་ན་ལ་གང་ལྟར་དུ་བ་བཟོ་འདྲ་ཞེ་པོ་ཞིག་གནམ་སྒང་ལ་འཐེན་བསྡད་རྒྱུ། ཡང་མིན་ན་གང་ལྟར་མེ་གི་བཟོ་འདྲ་ཞེ་པོ་ཞིག་གང་ལྟར་འབར་བསྡད་ཡོད། དེ་ནི་གང་ལྟར་ད་དཔེ་བརྙན་ཐུང་ཞིག་གང་ལྟར་ད་མདང་དགོང་དང་དེ་རིང་ན་ཞེ་པོ་ཞིག་འཐེན་བསྡད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ཨ་ནི་ད་མདང་དགོང་དེ་ད་སྤྱི་ཟླ་7་པ་གི་ཚེས་23་གི་ཉིན་དེ་ལ་ཨ་ནི་ཡང་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་ར་ཤི་ཡའི་དམག་སྒར་དང་ཁ་ལོ་ང་ཚོ་དེ་འདྲ་གི་ད་མཚོན་ཆ་བཞག་ཡང་མིན་ན་སྣུམ་ཁང་གི་བཟོ་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ཨ་ནི་ད་སྤྱིར་བཏང་དེ་གི་གཏོར་སྐྱོན་དེ་བཏང་ཚར་རྗེས་ལ་འདི་ཡུཀ་རེན་གྱི་དེར་ང་ཚོ་དམག་མི་གི་ལས་ཁུངས་ངོས་ནས་ད་དམིགས་བསལ་གྱི་ལམ་སང་དེའི་སྒང་ལ་དེ་འདྲའི་ང་ཚོ་ཁ་ལ་ང་ཚོ་སྐད་ཆ་བཟོ་འདྲ་ཡིན་ན་ཡང་དེ་རིགས་ཀྱི་བསམ་ཚུལ་བཟོ་ཡང་དེ་རིགས་འགྲེལ་བཤད་བཟོ་འདྲ་གས་རྒྱབ་ཡོང་། ད་དེ་ང་ཚོ་གཏོར་ཡིན་ད་གས་དམིགས་བསལ་ལ་ཡ་མར་དེ་ཡིན་ན་དེ་གང་ལྟར་ཡུཀ་རེན་གྱི་གཏོར་ཡོད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེང་སང་ཉེ་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་དེ་ལ་ད་གང་ལྟར་ཉི་མ་ཉི་མ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་དེ་ད་དེང་སང་འགོ་ཞིག་བཙུགས་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡང་གང་ལྟར་ད་ཉི་མ་ཉི་མ་ལ་གཏོར་སྐྱོན་བཏང་གི་དེ་རྒྱབ་ལོགས་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ཐབས་ཇུས་ཀྱི་བཟོ་འདྲ་ཡིན་ན་ཡང་དེ་འདྲ་གི་འཆར་གཞི་གསར་བ་ག་རེ་ག་རེ་བཏིང་གི་མེད་དེ་ཞེ་དྲག་གསལ་བོ་ཞིག་གི་དམིགས་བསལ་མགོ་ཚོས་མི་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་དེང་སང་ད་ལྟ་ང་ཚོ་བདུན་ཕྲག་གཅིག་གི་ནང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་ཁྲི་མི་ཡ་ལ་ཞེ་པོ་ཞིག་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་ཞིག་འགོ་བཙུགས་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དེ་ད་སྤྱི་ཟླ་7་པ་གི་ཚེས་23་གི་ཉིན་ལ་དེར་དམག་སྒར་དང་གཏོར་སྐྱོན་མ་བཏང་གི་སྔོན་ལ་ཨ་ནི་དེ་གི་སྔོན་ལ་སྤྱི་ཟླ་7་པ་གི་ཕལ་ཆེར་ཚེས་20་ཡང་ན་21་གི་ཉིན་ད་ག་རང་ཡང་དེ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་དེ་ང་ཚོ་ར་ཤི་ཡ་དེ་ད་སྐམ་ས་ཆེན་མོ་དང་དེ་ད་ཁྲི་མི་ཡ་གཉིས་ལ་ཕར་མཐུད་ཐུབ་མཁན་དེ་འདྲ་གི་ད་ར་ཤི་ཡའི་ཟམ་པ་གལ་ཆེ་བོ་ཅིག་ཡོད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་ཀར་ཆི་བྷི་རིཇ་ལབ་དགོས་རེད། ཡང་ང་ཚོ་བོད་སྐད་ཤོད་པ་ན་ཀར་ཆི་ཟམ་པ་ལབ་མཁན་དེ་རིགས་ཟམ་པ་གལ་ཆེ་བོ། འོ་དེའི་ཟམ་པ་དེ་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་དཔེར་ན་དེ་གཏོར་སྐྱོན་བཏང་ལ་བརྟེན་བྱས་ཨ་ནི་ཡང་ར་ཤི་ཡ་ཚུར་ཁས་ལེན་ལོག་པའི་ཆེད་དུ་བས་དེ་འདྲ་ཡུཀ་རེན་གྱི་དེ་རིགས་འབྲུ་རིགས་དབོར་ས་གི་གྲུ་ཁ་གལ་ཆེ་བོ་ཨོ་དེ་ས་ལ་གཏོར་སྐྱོན་ཞིག་བཏང་སོང་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེང་སང་ག་ད་ཉེ་ཆར་ལབ་ཡང་ད་དེང་སང་གི་བདུན་ཕྲག་དེ་ནང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ཁྲི་མི་ཡ་དེ་ལ་གང་ལྟར་ཞེ་པོ་ཞིག་དམིགས་དེ་རེད། ཡང་མིན་དེ་ལ་ཞེ་པོ་ཞིག་གང་ལྟར་དཀའ་ངལ་བཟོ་འདྲ་ཞིག་སྤྲད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་ད་ང་ཚོ་ག་རེ་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ན་ཨ་ནི་ཁྲི་མི་ཡ་ལབ་མཁན་གྱི་ད་གླིང་ཕྲན་ཆུང་ཆུང་དེ་ཧང་སང་ཡིན། ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཆ་ལ་དེ་དཔེ་དེ་ཞེ་པོ་ཞིག་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་གི་གླིང་ཕྲན་དེ་ད་དང་པོ་དེ་ལ་ང་ཚོ་དམག་གི་ལྟ་སྟངས་གང་ནས་ཡིན་ན་རེད། ཡང་མིན་ན་འཐབ་ཇུས་རང་བཞིན་གྱི་ཡང་མིན་ན་ས་ཁུལ་ཆགས་སྟངས་གང་རེད་བ། ཨ་ནི་གང་ཅིའི་ཐད་འདི་ས་ཁུལ་དེ་ར་ཤི་ཡ་ཡུཀ་རེན་གཉིས་ཆ་ལ་ཧང་སང་གལ་ཆེ་བོ་ཆགས་དེ་རེད་བ། འོ་དེ་གལ་ཆེ་བོ་ཆགས་བརྟེན་བྱས་ཨ་ནི་ད་དེ་ཞིག་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་གཏོར་སྐྱོན་དེ་འགོ་ནས་འགོ་ནས་བཏང་རེད་བ། ཨ་ནི་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་དེ་འགོ་ནས་འགོ་ནས་བཏང་ང་ཙམ་མ་ཟད་ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲའི་གང་ལྟར་ཅིག་གྲ་སྒྲིག་ཞེ་པོ་ཞིག་བྱས་ཡོད། ད་ང་ཚོ་ཕར་རྒོལ་ཤུགས་ཆེ་རུ་བ། འོ་དེ་མ་བྱས་ཀྱི་སྔོན་ལ་ཨ་ར་ཤི་ཡའི་ངོས་ནས་ཁྲི་མི་ཡ་ལ་སྲུང་སྐྱོབ་བྱེད་ཆེད་དུ་ཕི་ནང་ལ་ག་ཚོད་གྲ་སྒྲིག་བྱས་སོང་། ཕི་ནང་ལ་དམག་མི་མང་རུ་བཏང་ཡ་རེད་བ། ཨ་ནི་དམག་མི་མང་རུ་བཏང་ཡ་ཙམ་མ་ཟད་ཕི་ནང་ལ་གང་ལྟར་ལམ་པ་ཚོ་ཞེ་པོ་བཀག་ཡ་ཡང་མིན་ན་གང་ཚོ་ཊེང་དང་ཚོ་འགྲོ་མ་ཐུབ་པའི་དེ་འདྲའི་གང་ལྟར་ཕའི་འཆར་གཞི་ཞེ་པོ་ཞིག་བཏིང་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཁྲི་མི་ཡ་ལ་ནི་ཞེ་པོ་ཞིག་གང་ལྟར་ཕྱོགས་གཉིས་ཆ་ལ་གལ་ཆེ་བོ་ཆགས་ཡོད་བ། འོ་དེ་གལ་ཆེ་བོ་ཆགས་པ་ནང་ལྟར་གྱི་ཨ་ནི་ད་གལ་སྲིད་དེ་རིང་ང་ལ་དུས་ཚོད་སོ་ལ་བཏང་ང་ཡིན་ན་ཨ་ནི་ངས་དེ་འདྲ་ཁྲི་མི་ཡ་ལ་དེ་འདྲ་ས་བཀྲ་ཁོ་རང་སྒང་ལ་བསྟན་བྱས་ཨ་ནི་ད་དེ་ད་ལྟ་ང་ཚོ་ འཐབ་ཇུས་རང་བཞིན་སྒང་ནས་ཡང་མིན་ན་དམག་གི་ལྟ་སྟངས་སྒང་ནས་ཡང་མིན་ན་ས་ཁུལ་ཆགས་སྟངས་སྒང་ནས་ད་དེ་ར་ཤི་ཡ་ཡུཀ་རེན་ཨ་ནི་དམིགས་སུ་བཀར་བྱས་ནེ་ཊོ་ལབ་མཁན་ཚོ་ལ་ག་ཚད་གལ་ཆེ་བ་ཡིན་མིན་ཨ་ནི་ངས་དེ་རིང་འགྲེལ་བཤད་རྒྱག་གི་ཐབས་ཤེས་ཅིག་བྱེད་ཀྱིན་རུ་བ། ད་ཡིན་ན་ཡང་དུས་ཚོད་བཏང་མ་བཏང་དེ་ཡང་དེ་ད་ལྟ་ལམ་སང་ཐག་གཅོད་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་དུས་ཚོད་བཏང་ཨ་ན་ངས་དེ་རིང་འདི་ལ་ད་དེའི་སྐོར་ལ་འགྲེལ་བཤད་ཐུང་ཐུང་རྒྱག་ག་ཅིག་ཐབས་ཤེས་བྱེད་ཀྱིན་རུ་བ། དེ་བཞིན་ཨ་ནི་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ག་དུས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཟོ་འདྲ་བཏང་ཨ་ནི་དམིགས་སུ་བཀར་བྱས་གང་ལྟར་ར་ཤི་ཡའི་ས་ཁུལ་ཚོ་ལ་ད་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་ག་དུས་ནས་དེ་འདྲ་གི་དམག་སྒར་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་མཚོན་ཆ་བཞག་ས་བཟོ་འདྲ། ཡང་མིན་ན་དེ་འདྲ་ར་ཤི་ཡའི་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ས་ཁུལ་གལ་ཆེ་བོ་རྐྱང་རྐྱང་ལ་གཏོར་སྐྱོན་ཞིག་བཏང་བསྡད་ཀྱི་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡ་ཡིན་ན་ཚུར་ཡུཀ་རེན་ལ་ག་དུས་གཏོར་སྐྱོན་བཏང་ན་དེ་དུས་སུ་ཡུཀ་རེན་གྱི་མི་མང་དཀྱུས་མ་བསྡད་ས་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་སྨན་ཁང་གི་བཟོ་འདྲ་དེ་འདྲ་རྐྱང་ཅིག་རེད་མ་གཏོགས་ཞེ་པོ་ཞིག་གཏོར་སྐྱོན་བཏང་ཐུབ་ཀྱི་མེད། དེ་འདྲའི་གང་ལྟར་ད་བས་གང་ལྟར་ད་གནས་སྟངས་སུ་ཡོང་གི་རེད་བ། འོ་དེའི་གནས་སྟངས་སུ་ཅིག་ལྟ་ཡི་སྐབས་སུ་ཡང་ག་ལ་ད་སྤྱིར་བཏང་དམག་གི་སྒང་ནས་ཡིན་ན་རེད། གང་ཅི་ད་ར་ཤི་ཡ་ཡར་ཐོན་ཆེ་ལ་ཡར་རྒྱས་སྟོབས་ཆེ་ཡོད་བཟོ་འདྲ་ཡོད་དེ་ཡིན་ན་ངའི་གནས་ཚུལ་ལ་ཡུཀ་རེན་དེ་ཡར་ཐོན་ཆེ་བ་འདྲ་དང་ཡུཀ་རེན་དེ་སྟོབས་ཆེ་བ་ཡོད་བཟོ་ད་མཚམས་མཚམས་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཡོང་གི་ནི་གནད་འགག་དེ་ག་རེ་ཐུག་ལབ་ན། ཨ་ནི་དམག་གི་སྒང་སུ་ད་ཕྱོགས་གཉིས་དམག་རྒྱག་དགོས་སུ་དུས་སྐབས་སུ་གལ་ཆེ་ཤོས་དེ། དམག་སྒར་ག་བ་འདུག་ཡང་མིན་ན་མཚོན་ཆ་བཞག་ས་ག་བ་འདུག་དེ་ཚོ་ཚང་མ་ཧ་གོ་བྱས་དེ་གཏོར་སྐྱོན་བཏང་དེ་ད་ཐོག་མའི་གི་དཔེ་དེ་གལ་ཆེ་དེ་ཆགས་ཀྱི་ཡོད་རེད་བ། རེད་བ། ཨ་ནི་གལ་སྲིད་དམག་སྒར་ཚང་མ་གཏོར་སྐྱོན་དང་མཚོན་ཆ་ཚང་མ་གཏོར་སྐྱོན་བཏང་ཚར་ཡོད་ན་ཨ་ནི་དམག་མི་འབུམ་ཕྲག་ཡིན་ན་གལ་ཆེ་མེད་བ་ད་རེད་བ། འོ་དེ་འདྲའི་སྐབས་སུ་ད་དམག་སྒར་ལ་སུས་གཏོར་སྐྱོན་མང་བ་བཏང་འདུག་མཚོན་ཆ་བཞག་ས་ལ་སུས་གཏོར་སྐྱོན་མང་བ་བཏང་འདུག་ཡང་མིན་ན་དམག་དང་འབྲེལ་བ་ཡོད་ས་ཁུལ་དུ་སུས་གཏོར་སྐྱོན་མང་བ་བཏང་ཡོད་དེ་གི་ཤུགས་ལ་གང་ལྟར་དེ་བཏང་མཁན་གྱི་ཕྱོགས་དེ་ལ་ཏོག་ཙམ་ཐབས་ཇུས་རང་བཞིན་ག་ནས་ཞེད་སྣང་ཚ་ཡོད་བ། ཡང་མིན་ན་གསང་བའི་ཐོག་ནས་ཁོ་ཚོ་ཏོག་ཙམ་གང་ལྟར་ད་གནས་ཚུལ་དེ་ཡག་ག་ར་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་གནས་སྟངས་ལྟ་ཡི་སྐབས་སུ་ཨ་ནི་ད་རེས་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་གང་ལྟར་སྔ་ཕྱི་བར་གསུམ་ནས་གང་ལྟར་ཡུཀ་རེན་ལ་ཏོག་ཙམ་གང་ལྟར་གསང་བའི་གནས་ཚུལ་དེ་ཡག་ག་ར་གི་ཡོད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཏོག་ཙམ་གང་ལྟར་ཁོང་ཚོ་གི་ཡག་ག་བྱེད་ཡོད་བཟོ་དེ་འདྲའི་གང་ལྟར་ད་གནས་སྟངས་སུ་ཅིག་ཡོང་གི་འདུག་བ། ད་ཡང་དེ་འདྲ་ལབ་ཡི་སྐབས་སུ་ཡང་ཕྱོགས་གཞན་པ་ཅིག་ནས་ང་ཚོ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་ལབ་ན། ཨ་ནི་ཡང་མཚམས་མཚམས་ད་དེ་གི་ང་ཚོ་འགྱུར་བ་དང་དེའི་གནས་སྟངས་དེ་སྐབས་སུ་ཡང་དེ་འདྲ་གི་གནས་ཚུལ་རྫུན་མ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ཕི་ན་ར་གང་ལྟར་ད་མི་སེམས་པ་དཀྲུག་གི་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཐོན་གྱི་རེད་བ། ད་དཔེར་ན་ངས་དེ་རིང་འདིར་དེ་གསལ་བོ་ཞིག་ལབ་ན། ཨ་ནི་མཚམས་མཚམས་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་གཏོར་སྐྱོན་བཏང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་བཏང་སྲིད་སོང་རྟག་པར་ཞིག་དེར་སྨན་ཁང་སོགས་དང་མི་མང་དཀྱུས་མ་དེ་ཚོར་གལ་ཆགས་ཀྱི་ཡོད་མ་རེད། མཚམས་མཚམས་དེ་དངོས་ཡོད་གནས་ཚུལ་གྱི་དམག་དང་འབྲེལ་བ་ཡོད་ས་ཆ་གལ་ཆེ་བོ་ཡང་མིན་ན་མཚམས་མཚམས་མཚོན་ཆ་བཞག་ས་དེ་འདྲ་གི་ང་ཚོ་ཁ་ལོ་དེ་འདྲ་གི་ད། ས་ཆ་གལ་ཆེ་ཆེ་རེད་བ། ད་དེ་ཚོ་ར་ཤི་ཡས་གཏོར་གི་ཡང་ཕར་ཕྱོགས་ལྟར་འདི་ཡུཀ་རེན་དང་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་དེར་ནེ་ཊོ་གི་ད་ང་ཚོ་རྒྱལ་ཁབ་དེ་ཚོ་ངོས་ནས་ཡང་དེ་གནས་ཚུལ་རྫུན་མ་ཟེར་བྱས་གང་ལྟར་ར་ཤི་ཡ་ལ་ཕར་ད་སྐྱོན་བརྗོད་བྱས་ད་ར་ཤི་ཡ་ལ་ཁག་དཀྲི་བྱས་ཡང་མིན་ན་ར་ཤི་ཡའི་མིང་དེ་འཛམ་གླིང་སྡིངས་ཆ་ནང་ལ་ངོ་ཚ་བོ་བཟོ་ཡ་ཞིག་ཏུ་ཨ་ནི་མི་མང་དཀྱུས་མ་གཏོར་སྐྱོན་དང་དེ་འདྲ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་མཚམས་མཚམས་དེ་འདྲ་གི་ད་གནས་ཚུལ་རྫུན་མ་དེ་འདྲ་ཅིག་བཟོ་གི་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མཚམས་མཚམས་བཟོ་གི་ཡིན་ན་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་རྦད་དེ། ཧང་སང་ཡང་དེ་འདྲ་གི་གཏོར་སྐྱོན་ཟེར་གང་བཏང་ཐུབ་མ་སོང་། ཡུཀ་རེན་གྱི་རྦད་དེ་དེ་འདྲ་གི་མཚོན་ཆ་བཞག་ས་ཨ་ནི་དམིགས་སུ་བཀར་བྱས་ད་ལན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཁག་ངོས་ནས་ད་རྦད་དེ་ཡུཀ་རེན་ལ་མཚོན་ཆ་ག་ཚད་བཏང་རེད་རེད་བ། ཨ་ནི་དེ་མཚོན་ཆ་བཏང་ས་ལམ་པ་ཚང་མ་ད་པོ་ལན་དང་དེ་ཚོ་སོ་མཚམས་བརྒྱུད་ནས་གང་ལྟར་འཁྱེར་ཡོད་རེད་བ། ཨ་ནི་དེ་འཁྱེར་བྱས་མཐའ་མ་ད་ཡུཀ་རེན་ནང་ལ་འཛུལ་ཡོང་གི་རེད་བ། འོ་དེ་མ་གཏོགས་དེ་རྦད་དེ་ས་ཆ་དེ་ང་ཚོ་ཁ་ལོ་ད་མཚོན་ཆ་དེ་ཚོ་རྦད་དེ་ཞོ་ས་ལྐོག་ཞོ་རྦད་དེ་བྲག་ཕུག་ཞོ་ན་བཏང་ཡ་བཟོ་འདྲ་དང་ཡང་མིན་ན་ཕར་ཁ་ལོ་དེ་འདྲས་ང་ཚོ་ད་རྦད་མཐོང་ཡ་མི་འདུག་དེ་ར་དབོར་ཐུབ་མ་རེད་བ། ད་གང་ལྟར་མིག་གིས་མཐོང་ནས་གང་ལྟར་དབོར་ད་བྲག་ཕུག་དབོར་ལ་དབོར་ན་གང་ལྟར་དེ་མཐོང་ཡ་ཆེ་རེད་བ། འོ་དེ་ཚོ་སྤྱིར་བཏང་གཏོར་དགོས་ངེས་འགྲོ་ཡ་དེ་ཡིན་ན་ར་ཤི་ཡས་ད་ཐེངས་མ་གཉིས་གསུམ་ཅིག་མ་གཏོགས་གཏོར་ཐུབ་མ་སོང་དེ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ར་ཤི་ཡས་དེ་གང་ལྟར་ད་པུ་ཏིན་གྱི་བསམ་པ་ནང་ལྟར་གྱི་དེ་འདྲས་ཀྱི་མཚོན་ཆ་གང་ནས་ཡར་ཐོན་ཞེ་བོ་ཡོད་རྒྱུ་དང་ཡང་མིན་ན་རྦད་དེ་གསང་བའི་ཐོག་ནས་ཞེ་བོ་ཞིག་ཡོད་དེ་རེད་ད་གལ་ཆེ་ཐུབ་མི་འདུག་བ། རེད་བ། ད་དེ་ཡང་རྡོག་རྡོག་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལན་ད་ལྟ་ཡུཀ་རེན་ཁྱེར་ནས་དེ་ར་ཤི་ཡའི་མཚོན་ཆ་བཞག་ས་ཚོ་ད་ར་ཤི་ཡའི་ད་དམག་སྒར་ཚོ་གཏོར་སྐྱོན་བཏང་ང་དེ་ཡང་ཡུཀ་རེན་གཅིག་པུ་གི་འགན་རེད་ཟེར་ཡང་གལ་ལབ་ཀྱི་ཡོད་མ་རེད་བ། ད་དེ་གཙོ་བོ་གནད་འགག་ག་པར་ཐུག་ལབ་ན། ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཡོད་ད་ང་ཚོ་ནེ་ཊོ་ལབ་རེད་ཡང་དེ་ན་ད་དམིགས་སུ་བཀར་བྱས་ད་ཨ་རི་ཁོང་ཚོ་གི་རྒྱབ་སྐྱོར་ཞེ་པོ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ད་ཨ་རི་གི་དམག་མི་དང་ཡང་མིན་ན་ཨ་རི་ཁོ་རང་དེ་རྦད་དེ་འགྲོ་བྱས་ར་ཤི་ཡའི་དམག་སྒར་དང་དེ་ར་ཤི་ཡའི་མཚོན་ཆ་ཞིག་གཏོར་ག་འགྲོ་ཡ་མ་དེ་ཡིན་ན་འདི་གི་གསང་བའི་གནས་ཚུལ་ཚང་མ་ཨ་རི་ཁྱེར་ནས་ཡུཀ་རེན་ལ་སྤྲད། ཨ་ནི་ཡུཀ་རེན་གྱི་གཏོར་སྐྱོན་བཏང་འགྲོ་གི་རེད་བ། ཨ་ནི་ད་དེ་ཡང་དཔེར་ན་ང་ཚོ་གནས་ཚུལ་གསལ་བོ་དེ་ག་འདྲ་སེ་གོ་ཚུལ་ད་དེ་ད་ལྟ་ཨ་རི་ཁྱེར་ནས་དེ་འདྲ་ར་ཤི་ཡའི་དེ་དམག་སྒར་དང་ར་ཤི་ཡའི་མཚོན་ཆ་བཞག་ས་ལ་ད་གསང་ཉུལ་ག་འདྲ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དེ་བ་ར་ད་ལྟ་ང་ཚོ་ཨ་ནི་ད་མཚོ་ནག་པོ་གི་ནང་ལ་ཨ་ནི་དེ་འདྲ་ཨ་རི་གི་མི་མེད་གནམ་གྲུ་གལ་ཆེ་བོ་གཅིག་དང་ཨ་ནི་དེ་འདྲ་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་དམག་གི་གནམ་གྲུ་གཉིས་བར་ལ་དུང་ཁ་སོ་ར་ཐེབས་བྱས། ཨ་ནི་མཐའ་མ་དེ་ལ་ཨ་རི་གི་མི་མེད་གནམ་གྲུ་དེ་ཆུ་ནང་ལ་ཟག་སོང་བ་རེད་བ། ཨ་ནི་འདི་སྐབས་སུ་སྤྱིར་བཏང་ད་ལྟ་ཨ་རི་ཁྱེར་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ཟེར་ན། ཨ་ནི་ད་ལྟ་ཨ་རི་གི་མི་མེད་གནམ་གྲུ་དེ་རྦད་དེ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་འདྲ་གི་འཛམ་གླིང་རྒྱལ་སྤྱི་གི་མཚོ་ལམ་ལ་ཁོ་རང་ད་ནམ་རྒྱུན་ལས་ སྐོར་སྐྱོད་འགྲོ་ཡ་མ་གཏོགས་གཞན་པ་སང་ཉིན་ཕྱི་རྒྱལ་གས་འགྲོ་མི་སྲིད་ལབ་ཡ་ཨ་རི་དེ་འདྲ་འགྲེལ་བཤད་རྒྱག་རེད་དེ། ཡིན་ན་ངའི་གནས་ཚུལ་དེ་ཨ་རི་ག་རེ་བྱས་ནས་ཕ་གིར་མཚོ་ནག་པོ་དེ་དང་དེ་དམིགས་སུ་བཀར་བྱས་ད་ར་ཤི་ཡ་ཡུཀ་རེན་གྱི་ས་མཚམས་དེ་འགྲོ་བསྡད་ཀྱི་རེད་བ། འོ་དེའི་ཤུགས་ལ་སང་ཉིན་ཕྱི་རྒྱལ་འགྲོ་གི་ཡོད་རེད། ད་ར་ཤི་ཡའི་དམག་སྒར་ག་བ་འདུག་ར་ཤི་ཡའི་མཚོན་ཆ་ཚོ་ག་བ་འདུག་ཨ་ནི་དེ་ཚོ་ཚང་མ་ཧ་གོ་ཚར་རྗེས་ལ་ཨ་ནི་གཞི་ནས་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་སྤྲད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕྱོགས་གཞན་པ་ཅིག་ད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ང་ཚོ་ཁྲིད་ནས་ང་ཚོ་ག་རེ་གོ་ཚུལ་ལབ་ན། ནུབ་ཕྱོགས་རྒྱལ་ཁབ་དང་ར་ཤི་ཡ་གཉིས་བར་ལ་གང་ལྟར་ད་དེང་དུས་ཀྱི་ཚན་རྩལ་རིག་པའི་སྒང་ལ་དེ་ལས་ན་གལ་ཆེ་དེ་ད་ཚན་རྩལ་རིག་པ་ཇི་བྱས་གསང་བ་བྱེད་དེ་ག་ལ་ཞེ་པོ་ཅིག་ཧེ་བག་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དཔེར་ན་ད་ལྟ་ང་ཚོ་ག་རེ་ཟེར་ད་ལས་ད་ལྟ་དམག་ཁོ་རང་གི་དམག་ས་ཁོ་རང་ནང་ལ་མཚོན་ཆ་ཡི་དང་ཁྱད་པར་ཞེ་པོ་ཞིག་བཟོས་སོང་བ། ད་དེ་ང་ཚོ་གོ་ཚུལ་རོ། གང་ལྟར་དེ་ནུབ་ཕྱོགས་དེ་ཡར་ལྡན་ཆེ་ཡོད་ཟེར་རོ། གང་ལྟར་ནུབ་ཕྱོགས་ཀྱི་མཚོན་ཆ་ཚོ་གང་ལྟར་ཕར་ར་ཤི་ཡའི་དཔེ་དེ་དྲིན་ཆེན་ཆེན་བཟོས་སོང་། དཔེར་ན་ད་ལྟ་ཨ་རི་གི་མཚོན་ཆ་ཧའི་མར་དེ་ཚོ་གཅིག་རེད། ད་ལྟ་དབྱིན་ཇི་གི་མཚོན་ཆ་ད་ལྟ་སི་ཊོམ་ཤེལ་མེ་སོ་དེ་ཚོ་ངོས་ནས་ར་ཤི་ཡའི་གང་གང་གང་འཚམ་སྤྲད་སོང་བ། འོ་དེ་ཚོ་ཤུགས་ལ་གང་ལྟར་དེང་དུས་ཀྱི་ཚན་རྩལ་སྒང་ནས་ཕྱོགས་གཉིས་ལ་ཞེ་པོ་ཞིག་ཧེ་བག་ཡོད་དེ་ཨ་ནི་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་རུང་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལས་ད་ལྟ་ཨ་རིའི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་གསང་བའི་ཐོག་ཐེ་བྱུས་བྱས་དང་མ་བྱས་ད་ལྟ་ང་ཚོ་ཨ་རི་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲའི་ཨ་རིའི་གཞུང་གི་ད་གསང་བའི་ལས་ཁུངས་ཞེད་སྣང་ཚ་ཤོས་ད་ལྟ་CIA་ཁོ་རང་ངོས་ནས་ཁ་སང་དུ་བར་ཁས་ལེན་བྱས་སོང་། ཁས་ལེན་ག་རེ་བྱས་ལབ་ན་ཨ་ནི་རྦད་དེ་ཁོ་ཚོ་ངོས་ནས་ད་ལས་ར་ཤི་ཡ་ཡུཀ་རེན་དམག་དེ་ལ་ཐེ་བྱུས་ཞེ་པོ་བྱས་ཁོ་ཚོ་ཁས་ལེན་བྱས་སོང་། འོ་དེ་ཚོ་ཤུགས་ལ་གང་ལྟར་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལས་དེ་འདྲ་ཡུཀ་རེན་གྱི་ནས་དེ་འདྲ་ར་ཤི་ཡ་དམག་སྒར་དང་མཚོན་ཆ་གཏོར་སྐྱོན་བཏང་ཐུབ་པའི་གི་ད་ཐུག་ས་གཙོ་བོ་གཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་རོགས་པ་དང་ཨ་ནི་ཁོ་ཚོ་གི་ད་ལྟ་གསང་བའི་ལས་ཁུངས་དེ་ཚོ་གི་ནས་ད་གནས་ཚུལ་སྤྲད་ཡོད་དེ་གསལ་པོ་གསལ་རྐྱང་བྱས་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ང་ཚོ་ཁ་ལོ་ད་དེ་ད་ལས་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ཡུཀ་རེན་གྱི་སྤྱིར་བཏང་དེ་ད་ཁོ་དམག་གི་སྒང་ནས་ཡིན་ནའང་རེད། ཡང་མིན་ན་མཚོན་ཆ་སྒང་ནས་ཡང་མིན་ན་དེང་དུས་འཕྲུལ་ཆས་སྒང་ནས་ཞེ་པོ་སྐྱོ་བོ་རེད་ལབ་ཀྱི་ཡོད་དེ། ཡིན་ན་སྐྱོ་བོ་ཡིན་པ་ནང་ལྟར་གྱི་དེ་འདྲ་གི་ད་ཕར་སྐྱོན་ཐོག་ཁ་བོ་ས་ཁས་བྱས་མ་སོང་རེད་བ། ད་སྤྱིར་བཏང་ཁ་སང་དུ་ད་ལྟ་དམག་དང་པོ་ཤོར་བའི་སྐབས་སུ་ད་ལྟ་མཁས་དབང་མང་པོ་ཉམས་ཞིབ་པ་མང་པོ་ཞེ་པོ་ཞིག་ཚོད་དཔག་ག་རེ་བྱས་ལབ་ན་ད་ཚོད་དཔག་ག་རེ་བྱས་ལབ་ན་ད་ཡུཀ་རེན་ལ་བྱེད་ཀྱི་མ་རེད་ལ། ད་ཡུཀ་རེན་ལ་ག་རེ་ཡོད་ལབ། ད་ཡུཀ་རེན་ལ་སྔོན་མ་ད་ཨུ་རུ་སུ་སྐབས་སུ་ལྷག་རྒྱུ་དེ་འདྲ་གི་མཚོན་ཆ་རྙིང་པ་ཁ་ཤས་ཤིག་དེ་ཚོ་མ་གཏོགས་གཞན་མ་གང་ཡང་བསྟན་ཟིན་མེད་བ་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་དེ་འདྲའི་སྐྱོ་བོ་ད་གང་ཡང་མི་འདུག་ད་སྤྱིར་བཏང་ད་2014་ནས་འགོ་བཙུགས་རྗེས་ད་ཨ་རི་དེ་ཚོ་ངོས་ནས་མཚོན་ཆ་བཏང་འགོ་བཙུགས་རེད་བ། 2014་ནས་ཨ་ནི་དེ་ཙམ་མ་ཟད་ཨ་རི་གི་དམག་མི་གིས་ཡུཀ་རེན་གྱི་དམག་མི་ཡང་མིན་ན་ནེ་ཊོ་གི་དམག་མི་གིས་ཡུཀ་རེན་དམག་མི་ལ་སྦྱོང་བརྡར་སྤྲད་འགོ་ཚུགས་རེད་བ། ད་གང་ལྟར་དེ་རིང་འགོ་བཙུགས་པ་ནས་གང་ལྟར་དེ་འདྲ་གི་ཚོད་དཔག་བྱས་ཡོད་རེད། ད་ཡུཀ་རེན་ད་ག་རེ་བྱེད་ཀྱི་རེད། ཁོ་ཚོ་ལ་དེ་འདྲ་འདྲ་མ་མེད་ཡ་མ་གཏོགས་ལབ་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་ལ་ལྟ་ཡི་སྐབས་སུ་དེ་འདྲ་རང་ད་གས་རེད་མི་འདུག་མི་འདུག་ཨ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མི་འདུག་ད་ད་མདང་དགོང་དུ་ད་ཁྲི་མི་ཡའི་ནང་གཏོར་སྐྱོན་བཏང་ཡ་དང་འབྲེལ་བ་གཅིག་སྐོར་ལ་ཨ་ནི་དེ་དང་དེའི་མཉམ་དུ་དང་ཏིག་ཙམ་གྱི་འཁྲིལ་བའི་ཐོག་ནས་ཨ་ནི་ད་དེ་འདྲ་འདྲ་བ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ཨ་ནི་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་དེང་ད་ལན་གྱི་བདུན་ཕྲག་དེ་ཚོ་ནང་ལ་ཡིན་ན་རེད། ད་ལྟ་དེང་སང་ཉེ་ཆར་ནང་ལོགས་ལ་ཨ་ནི་ད་ལྟ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དུ་ད་ཁྲི་མི་ཡ་ལ་ག་ད་ཉི་མ་རྟག་པར་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་དེ་བཏང་ཡ་ཆེ་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཨ་ནི་ཡང་ད་ལན་གྱི་བདུན་ཕྲག་དེ་ལ་ལབ་དགོས་རེད། ཡང་མིན་ད་ལན་དེ་ད་སྤྱི་ཟླ་7་པ་གི་ཚེས་17་ནས་བཟུང་རྗེས་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡང་ཉི་མ་རྟག་པར་རེ་བཞིན་ད་ལྟ་ཡུཀ་རེན་གྱི་དེ་རེད། འབྲུ་རིགས་དབོར་སའི་གྲུ་ཁ་དེ་འདྲ། འབྲུ་རིགས་དབོར་སའི་གྲུ་ཁ་དེ་འདྲ་ཨོ་ཌི་ས་ཡོད་བ། ཨ་ནི་ཨོ་ཌི་ས་ལ་ཨ་ནི་ཉི་མ་རྟག་པར་བཞིན་གཏོར་སྐྱོན་བཏང་འགོ་བཙུགས་ཀྱི་ཡོད་རེད་བ། ད་དེ་ཡང་གཏོར་སྐྱོན་བཏང་གི་གནད་འགག་ཞིག་གོ་དོན་ལ་ན་ཨ་ནི་ད་དེ་ད་ལྟ་ཁ་སང་དེ་འདྲ། སྤྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ལ་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ཡུཀ་རེན་གྱི་འབྲུ་རིགས་དབོར་ཡ་གི་དེ་འདྲ་གི་ཆེད་དུ་ཆེད་བཞག་རྒྱུ་ཆིངས་དེ་ནི་ར་ཤི་ཡས་ཕྱིར་འཐེན་བྱས་རེད་བ། རེད་བ། ཨ་ནི་དེ་ཕྱིར་འཐེན་བྱས་པ་ཙམ་མ་ཟད་ད་ད་ལྟའི་ཆར་ལ་ར་ཤི་ཡས་གང་ལྟར་ད་ཁ་ནས་བཤད་པ་ཙམ་མ་ཟད་དངོས་གནས་ཚུལ་གྱི་ད་ཡུཀ་རེན་ལ་དཀའ་ངལ་འཕྲད་འགོ་བཙུགས་ཡོད། ད་ཁ་སང་དུ་ཉི་མ་གཉིས་གསུམ་ནང་ལ་གཏོར་སྐྱོན་མང་པོ་བཏང་། ཡུཀ་རེན་གྱི་འབྲུ་རིགས་གཏོར་སྐྱོན་བཏང་། ཡུཀ་རེན་གྱི་འབྲུ་རིགས་བཞག་ས་གི་གྲུ་ཁ་དེ་ཚོ་གཏོར་སྐྱོན་བཏང་རེད་བ། ཨ་ནི་ད་དེ་གི་རྗེས་ལ་ཕལ་ཆེར་ད་དེ་རིང་ཞོགས་པ་ཡིན་ས་རེད་བ། ཨ་ནི་དེ་རིང་ཞོགས་པ་དེ་བ་རང་ཡང་ད་ལྟ་ཨོ་ཌི་ས་ནང་ལ་ཡང་འགོ་ནས་ར་ཤི་ཡས་གཏོར་སྐྱོན་ཤུགས་ཆེ་བཏང་ཡོད་རེད་བ། ཨ་ནི་ཕར་གཏོར་སྐྱོན་བཏང་ང་ཙམ་མ་ཟད་པ་ཕའི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་དེ་རིང་ང་ཚོ་ད་ལྟ་ཡེ་ཤུ་གི་དེ་རིང་ལྷ་ཁང་སོགས་ཡིན་དེ་ཕལ་ཆེར་དེ་འདྲ་གི་ཆར་ཆི་འདྲ་བོ་ཡིན་ས་རེད་བ། འོ་དེ་ལ་དཔེ་གཏོར་སྐྱོན་བཏང་ཡོད། གཏོར་སྐྱོན་བཏང་རྗེས་གང་ལྟར་ད་དཔེ་དེ་ཁང་པ་ག་ལ་གང་ཚོ་གཏོར་སྐྱོན་བཏང་། ཨ་ནི་དེ་ནང་ལ་མི་གཉིས་ཙམ་གྲོངས་འགྲོ་བས། ཨ་ནི་མི་20་ཙམ་ལ་གང་ལྟར་རྨས་སྐྱོན་ཕོག་ཡ་དེ་རིང་གནས་སྟངས་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་གི་ཏིག་ད་ཐབས་ཇུས་གསར་བ་གི་བཟོ་འདྲ་ཡིན་ན་ཡང་མིན་འཆར་གཞི་གསར་བ་ག་རེ་བཏིང་མེད་དེ། ད་གང་ལྟར་ད་རྡོག་རྡོག་ཐབས་ཇུས་གསར་བ་དང་འཆར་གཞི་གསར་བ་རྡོག་རྡོག་ག་རེ་གང་ལ་ད་མིག་དེ་ག་རེ་གང་ལ་རྡེབ་ཀྱི་ལབ་ན། ཨ་ནི་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དབོར་ཡ་དེ་གང་ལྟར་གལ་ཆེ་བོ་ཡིན་པ་དེ་གང་ལྟར་འཛམ་གླིང་རྒྱལ་སྤྱི་གིས་ད་དེ་ག་ལ་དོ་སྣང་བྱེད་ཀྱི་འདུག་ཁ་སང་དུ་བ་འབྲུ་རིགས་དབོར་ཡ་དང་འབྲེལ་ཡོད་དོན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་ག་ལ་ཚོགས་འདུ་ཚོགས་སོང་ཨ། འོ་དེ་ཚོགས་པ་ནང་ལྟར་གྱི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་དེ་གང་ལྟར་ཕའི་ཆབ་སྲིད་ཀྱི་ལག་ཆ་ཚོ་ར་ཟིན་རྗེས་ད་གཏོར་སྐྱོན་བཏང་གི་རེད་འགོ་ནས་འགོ་ནས། རེད་བ། ད་དེ་ཡང་དེ་ནི་ཕྱིར་འཐེན་དེ་ཆིངས་ཡིག་དེ་ནི་ཆིངས་ཡིག་དེ་ཚུར་ཕྱིར་འཐེན་བྱས་པ་ཙམ་གྱིས་ད་ཞེ་པོ་ཁྱད་པར་ཟེར་གས་ལམ་སང་བཟོ་ཐུབ་ཀྱི་མ་རེད། ད་དེ་དཔེར་ན་ཁྱད་པར་བཟོ་མ་ཐུབ་གནད་འགག་ག་རེ་ཟེར་ན། ཨ་ནི་ད་དེ་ད་ཁ་སང་དུ་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་ཆིངས་ཡིག་དེ་ཕྱིར་འཐེན་བྱས་པ་ཙམ་མ་ཟད་ བྱས་ཚར་བ་ཙམ་མ་ཟད་ད་ལྟ་ར་ཤི་ཡའི་ངོས་ནས་སྡིགས་ར་ཡང་སྤྲད་སོང་། ག་ད་ཡུཀ་རེན་གྱི་གྲུ་གཟིངས་གཏོར་གྱི་ཡིན་ལབ་སོང་། ད་གང་ལྟར་གྲུ་རིགས་འོར་ཉལ་དུ་ག་ཟེར་ཉི་མ་རྟག་པར་ད་བས་དེ་སྔོན་མ་ཆིངས་བཞག་པ་ནང་བཞག་པའི་སྐབས་སུ་ལས་པའི་གྲོགས་ཁ་ཆེ་བ་ནང་གཏོར་གྱི་ཡིན་ཟེར་དེ་འདྲ་གི་སྡིགས་ར་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་སྤྲད་སོང་། ཨ་ནི་དེ་སྤྲད་ཀྱི་ཡོད་ན་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ཡོད་ན། ད་ག་རེ་ཡིན་ན་མིན་ན་གང་ལྟར་ང་ཚོ་དབོར་གྱི་ཡིན་ལབ། གྲུ་རིགས་དེ་ཚོ་ག་རེ་ད་གཏོར་གྱི་ཡིན་ན་རེད་མིན་ན་རེད་གང་ལྟར་ང་ཚོ་དབོར་གྱི་ཡིན་ཟེར་བ། ཨ་ནི་དབོར་བ་ཙམ་མ་ཟད་ཨ་ནི་དེ་དབོར་བའི་སྐབས་སུ་ང་ཚོ་ཞེད་ཀྱི་མི་འདུག་ཟེར། ད་དུང་བཤད་ན་ང་ཚོ་གི་གྲུ་རིགས་དབོར་མཁན་གྲུ་གཟིངས་དེ་ཚོ་ང་ཚོས་ག་འདྲ་སྲུང་སྐྱོབ་བྱེད་ང་ཚོ་མགོ་ཚོས་ཀྱི་ཟེར་རིགས་ཛེ་ལན་སི་ཀི་སྐད་ཆ་ད་རྫིག་པོ་ཟེར་བཤད་སོང་། འོ་དེ་བཤད་པ་བརྟེན་ཅང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ད་ཆིངས་དེ་ཚུར་ཕྱིར་འཐེན་བྱས་པ་ཙམ་མ་ཟད་ད་དངོས་གནས་ཚུལ་གྱི་གཏོར་སྐྱོན་དང་ཉི་མ་ཉི་མ་བཏང་གི་ཡོད། ད་དེ་ཤུགས་ལ་གང་ལྟར་གྲུ་རིགས་དེ་རྩ་བ་ནས་བཏང་གི་མེད་ལབ་ཀྱི་རེད་བ། ཨ་ནི་དེ་ལག་པ་ལ་ཟིན་རྗེས་ཡང་ར་ཤི་ཡའི་ཆ་རྐྱེན་ཞིག་ཡང་ནུབ་ཕྱོགས་རྒྱལ་ཁབ་དང་དེ་ཚོ་ཁས་ལེན་མ་བྱས་རང་བྱས་འདྲ་བོ་ཞིག་བཟོས་དེ་ནས་ཀྱི་ཐབས་ཤེས་ཤིག་ད་ལྟའི་ཆར་ཕལ་ཆེར་བྱེད་ཀྱི་མེད་རེད་བསམ། ད་དེ་རིང་ང་རང་གི་ལྟ་སྟངས་ཟེར་བ་ཞིག་ག་འདྲ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ད་དེའི་གྲུ་ཁ་དེ་ལ་ཞེ་པོ་ཞིག་གཏོར་སྐྱོན་བཏང་ཡ་འདྲ་བོ་ཞིག་བྱས་འདུག་བ། ཨ་ནི་ད་དེ་གཏོར་སྐྱོན་བཏང་བ་ནང་ལྟར་གྱི་ཡང་དེ་དང་འབྲེལ་བའི་ཐོག་ནས་ཡང་ཁོ་ཚོ་རྗེས་ལ་གྲོས་མོལ་བཟོ་འདྲ་དང་བྱས་ཡང་དེ་རིགས་ཀྱི་ཕར་ཕན་ཚུན་བར་ལ་ཆ་རྐྱེན་བཟོ་འདྲ་ག་རེ་ཁས་ལེན་བྱས་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ད་དེ་ནས་ཡང་དེ་ལྟར་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་དེ་རིང་ཏིག་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ཡང་དེ་ལྟར་མདང་དགོང་དེ་ལྟར་སྤྱི་ཟླ་7པ་གི་ཚེས་དེ་ལྟར་23གྱི་ཉིན་དེ་ལ་ཨ་ནི་དེ་ལྟར་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་དེ་ལྟར་ང་ཚོ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གཉིས་དེ་ཨ་ནི་ཡང་ཐུག་བྱས་དེ་འདྲ་གི་ད་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་རེད་བ། ཨ་ནི་ཁོ་གཉིས་ཀྱི་ཚོགས་འདུ་ཚོགས་པའི་དམིགས་ཡུལ་དེ་ཡང་ད་གང་ལྟར་ས་ཁུལ་ད་ག་རང་གི་བདེ་འཇགས་ཀྱི་ཆེད་དུ་ཨ་ནི་ཚོགས་འདུ་ཚོགས་ཡོད་ལ། ད་ས་ཁུལ་ད་ག་རང་ལབ་སྐབས་སུ་ར་ཤི་ཡ། བེ་ལ་རུ། ཡུཀ་རེན་རེད་བ། འོ་དེའི་ས་ཁུལ་དེ་བདེ་འཇགས་ཆེད་དུ་ཨ་ནི་ཁོ་གཉིས་ཚོགས་འདུ་དེ་ཚོགས་ཡོད་རེད་བ། ཨ་ནི་དེ་ཚོགས་འདུ་ནང་ལ་ཁོ་གཉིས་ཀྱིས་གྲོས་མོལ་སོགས་དང་གང་ལྟར་གྲོས་བསྡུར་སོགས་མང་པོ་བྱས་རེད་བ། ཨ་ནི་དེ་གྲོས་བསྡུར་བྱས་ནང་ལ་ད་གང་ལྟར་ཁོ་གཉིས་ཀྱིས་གྲོས་བསྡུར་གལ་ཆེ་ཆེ་ག་རེ་གང་ལ་བྱས་ལབ་ན། ད་དེ་ང་ཚོ་ཡི་ད་ཅི་ད་ཚོད་དཔག་ཐེབས་ཀྱི་ཉེ་ར་ཡོད། ད་དེ་ག་རེ་གང་ལ་བྱས་ལབ་ན། ཨ་ནི་ད་དེ་ད་ལས་དེ་ད་ང་ཚོ་ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་ཚར་རྗེས་ལ་ད་མཐའ་མ་དེར་ཝེག་ནེར་དེ་ཕར་ད་བེ་ལ་རུ་ནང་འགྲོ་རེད་བ། ཨ་ནི་བེ་ལ་རུ་ནང་འགྲོ་བ་ཙམ་མ་ཟད་ཨ་ནི་བེ་ལ་རུ་གི་ནང་ལ་དེ་འདྲ་ཡི་ད་བེ་ལ་རུ་གི་དམག་མི་ལ་ཝེག་ནེར་གྱི་སྦྱོང་བརྡར་སོགས་སྤྲད། ཨ་ནི་སྦྱོང་བརྡར་སྤྲད་ཙམ་མ་སྦྱོང་བརྡར་སྤྲད་ས་དང་ཞེད་སྣང་བཟོ་བ་དེ་པོ་ལན་གྱི་ས་མཚམས་དེ་ཚོ་ནས་སྤྲད་དེ་འདྲ་གི་ད་གང་ལྟར་གནས་ཚུལ་མང་པོ་ཐོན་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་པོ་ལན་གྱི་ངོས་ནས་བེ་དེ་ད་དེ་གང་ལྟར་གཉའ་ཚོར་མ་ཞུམ་པའི་ཐོག་ནས་གང་ལྟར་ད་པོ་ལན་གྱི་ས་མཚམས་དེ་ལ་བེ་དེ་ནམ་རྒྱུན་དང་མ་འདྲ་བའི་དམག་མི་དེ་ཚོ་བེ་དེ་མང་རུ་བཏང་ཡ་དེ་འདྲ་གི་ད་ལྟ་གནས་སྟངས་མང་པོ་ཞེ་པོ་ཞིག་ཁ་སང་ཐོག་བྱུང་རེད་བ། ཨ་ནི་དེ་བྱུང་བ་ལ་དེ་བྱས་ད་བེ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་པོ་ལན་ལ་སྡིགས་ར་སྤྲད་ཅིག་གལ་སྲིད་པོ་ལན་གྱི་ངོས་ནས་ར་ཤི་ཡའི་ས་ཆ་སོ་ར་ཆ་བེ་ལ་རུ་གི་ས་ཆ་སོ་ར་བྱས་པ་ཡིན་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་པོ་ལན་གྱི་ངོས་ནས་ང་ཚོ་ར་ཤི་ཡ་ལ་དེ་འདྲ་གི་ད་དཀའ་ངལ་འདྲ་བོ་གཅིག་པ་ཡིན་ལ་ནི་དེ་འདྲའི་གང་ལྟར་ཕར་སྡིགས་ར་སུ་སྤྲད་རེད་བ། འོ་དེ་སྤྲད་པ་ནང་ལྟར་གྱི་གང་ལྟར་ད་ཁ་སང་གི་འདི་འདྲ་ལྟར་དེ་གི་གནས་ཚུལ་དེ་ཞེ་པོ་ཐོན་པ་སོང་ཙང་ཨ་ནི་ད་ལན་ཁོ་གཉིས་ཀྱི་གང་ལྟར་ད་དེ་ཕར་གླེང་མོལ་བྱས་དེ་གང་དེའི་སྒང་ལ་གང་སྐད་ཆ་བཤད་དེ་ཡིན་པ་དེ་གསལ་བོ་གསལ་རྐྱང་ཞིག་ཆགས་ཡོད་རེད་བ། འོ་དེ་ཡིན་པ་དེའི་སྒང་ལ་བཤད་ཡིན་པ་ནང་ལྟར་གྱི་ད་དེ་ལྟར་མདང་དགོང་དེ་ལྟར་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གི་ངོས་ནས་སྐད་ཆ་ག་འདྲ་བཤད་ན་སོགས་ལབ་ཡོད་འདུག་རེད་བ། ཨ་ནི་ཁོས་སྐད་ཆ་ག་རེ་ལབ་ཟེར་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ལྟ་བེ་ལ་རུ་ནང་ལ་ཡོད་རྒྱུ་ཡོད་ག་ད་ཝེག་ནེར་གྱི་དམག་མི་དེ་ཚོ་ཞེ་པོ་ཞིག་ངར་བསྡད་ཤག་ཡང་མིན་ན་རྦད་དེ་ཁོ་ཚོ་ཞེ་པོ་ཡོད་ག་རྦད་དེ་ག་ལ་ང་ཚོ་ཡོད་པ་རྦད་དེ་འུ་ཐུག་དེ་འུ་ཐུག་འདུག་བསྡད་རྒྱུ་དང་དེ་འདྲ་ཐོག་དེ་འདྲ་བཤད་རེད་བ། ཨ་ནི་ངར་གྱིས་ད་ལྟ་འུ་ཐུག་གི་ད་གནད་འགག་དེ་ག་བ་ད་ཐུག་ཡོད་རེད་ཟེར་ན། ཨ་ནི་ད་དེ་ད་ལས་དེ་ད་ཨ་རི་དང་ནེ་ཊོ་གི་ངོས་ནས་གང་ལྟར་ད་ཡུཀ་རེན་ལ་མཚོན་ཆ་ཞེ་པོ་ཞིག་བཏང་གི་རེད་བ། འོ་དེ་མཚོན་ཆ་བཏང་ཡ་དེ་ག་ལ་ཁོ་ཚོ་དགའ་གི་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དེ་མཚོན་ཆ་བཏང་ཡ་དེ་གང་ལྟར་ཏིག་ཙམ་ད་འགྲིག་གི་མེད་པའི་བཟོ་འདྲ་གང་ལ་ཁོང་ཚོ་ད་རླུང་ལངས་ཤག་ཟེར་བ། ཨ་ནི་དེ་རླུང་ལངས་ང་བལྟས་བྱས་ནས་ཁོ་ཚོ་རྦད་དེ་ད་པོ་ལན་ནང་ལ་འཛུལ་བའི་གི་ཁོ་ཚོ་འཆར་གཞི་བཏིང་འདུག་ད་དོ་ཚོ་པོ་ལན་ནང་ལ་འཛུལ་རྗེས་ཨ་ནི་དེ་གི་ད་མཚོན་ཆ་དབོར་ས་གི་ལམ་པ་དེ་ད་ང་ཚོ་པོ་ལན་དེ་ཚོ་ཆགས་བསྡད་ཡོད་རེད་བ། ད་པོ་ལན་དང་ཡུཀ་རེན་གཉིས་བར་ལ་ས་མཚམས་ཀྱི་རེད་བ། འོ་དེ་གཏོར་བའི་དེ་འདྲ་གི་ད་ལྟའི་ཆར་ཁོང་ཚོ་གི་གྲ་སྒྲིག་བྱེད་ཀྱི་འདུག་ད་དེ་འདྲ་སྐད་ཆ་ལུ་ཀ་ཤེན་ཀ་བཤད་ཀྱི་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཡང་དེ་མཉམ་དུ་ཁོ་རང་སྐད་ཆ་གལ་ཆེ་ག་རེ་ཞིག་ལབ་ན། ཨ་ནི་ཝེག་ནེར་སོགས་པའི་ངར་གྱི་ཁོ་ཚོ་རླུང་ལངས་ན་དེ་རླུང་མ་ལངས་དེ་ཁོ་རང་གིས་ཟེར་བ་ཡིན་མདོག་མདོག་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མདོག་མདོག་བཤད་ན་དེ་འདྲ་རང་ད་བྱེད་ཡ་ཡོད་མ་རེད། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་མདོག་མདོག་དེ་འདྲ་ཁོ་ཡིས་ལབ་པ་ཡིན་མདོག་མདོག་ད་ལུ་ཀ་ཤེན་ཀ་ལབ་ཀྱི་རེད་བ། འོ་དེའི་སྐད་ཆ་དེ་གལ་ཆེ་བོ་ཚབས་ཆེ་བོ་ཞེད་སྣང་ཚ་བོ་ག་རེ་ཆགས་ལབ་ན། ཨ་ནི་ད་དེ་ད་ཁ་སང་ཐོག་རང་ད་ང་ཚོ་ཝེག་ནེར་དེ་བེ་ལ་རུ་ནང་ལ་འགྲོ་ཚར་རེ་རྗེས་ད་ག་རང་ལ་གནས་ཚུལ་དབྱེ་ཞིབ་པ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ག་ཚད་ཞིག་ད་དེ་ག་ལ་སེམས་འཚབ་འདུག་ཡང་མིན་ན་ཁོ་ཚོ་བསམ་ཚུལ་ག་རེ་འདུག་བསམ་ཚུལ་ག་རེ་ཟེར་ན། ད་ཝེག་ནེར་བེ་ལ་རུ་ནང་འགྲོ་ཡ་དེ་རྩ་བ་ཉིད་ནས་ཡག་རྟགས་མ་རེད། ད་དེ་གི་ཤུགས་ལ་རྒྱལ་སྤྱི་རྒྱབ་ལོགས་ལ་ངན་ཇུས་གཡོ་ཇུས་བྱེད་ལ། ད་ངན་ཇུས་དང་གཡོ་ཇུས་ག་རེ་ཟེར་ན། ཨ་ནི་པོ་ལན་ལ་བཙན་འཛུལ་བྱས། ཨ་ནི་པོ་ལན་ཙམ་མ་ཡིན་པ་ཨ་ནི་བེ་ལ་རུ་མཉམ་དུ་དེ་རིང་ནེ་ཊོ་གི་རྒྱལ་ཁབ་གསུམ་གྱི་དེ་རིང་གི་ད་ང་ཚོ་ས་མཚམས་འཁེལ་གྱི་ཡོད་རེད། ད་དཔེར་ན་ང་ཚོ་ལི་ཐུ་ནི་ཡ། ཨི་སི་ཊོ་ནི་ཡ། ལེ་ཐི་ཝི་ཡ། ད་ང་ཚོ་བལ་ཊིག་རྒྱལ་ཁབ་གསུམ་གསུམ་ཆ་འཁེལ་དེ་རེད་བ། འོ་དེ་ཚོ་ལ་རྒྱལ་སྤྱི་རྒྱ་བཙན་འཛུལ་བྱེད་ཉེན་ཁ་རེད། ཨ་ནི་དཔེ་ཐད་ཀར་བཙན་འཛུལ་མ་བྱས་པ་ན་ད་གང་ལྟར་ཝེག་ནེར་གྱི་དམག་མི་དེ་ཚོ་གང་ལྟར་ད་ག་ས་ང་ཚོ་དཔེ་ཇག་པ་བཟོ་འདྲ་འཛུལ་ཡས་ཀྱི་ཉེན་ཁ་རེད་ཟེར་དེ་འདྲ་གི་ཉེན་བརྡ་ཞེ་པོ་ཞིག་ཁ་སང་དུ་སྤྲད་རེད་བ། ཨ་ནི་དེ་ཉེན་བརྡ་སྤྲད་པ་ནང་ལྟར་གྱི་ལམ་སང་ཁོ་ཚོ་ཡིས་དེ་འདྲ་ད་དེ་ག་ལ་ང་ཚོ་དེ་འདྲ་བྱེད་བསྡད་པ་ཡོད་ཟེར་བ་དེ་ཝེག་ནེར་དང་ག་ད་བེ་ལ་རུ་ར་ཤི་ཡ་སུ་གང་ཞིག་ལབ་ཡ་མ་རེད། དེ་ཡིན་ན་ད་ལྟའི་ཆར་ད་མི་ཚང་མ་གི་མཐོང་བ་ཡོད་རྒྱུ་ཚང་མས་གོ་ཡ་ཡོད་རྒྱུ་ནང་དེ་འདྲའི་སྐད་ཆ་ཁོ་ཚོ་ལབ་ཡི་འདུག་བ། རེད་བ། ཨ་ནི་ད་དེ་ཡང་ད་ལྟ་ང་ཚོ་པོ་ལན་ལ་བཙན་འཛུལ་བྱས་ཏེ་དེ་ད་ག་སེ་ལས་སླ་པོ་མ་རེད་བ། ད་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ད་ལྟ་དེ་འདྲ་གི་དགྲ་བོ་གང་ཡང་ཆགས་ཀྱི་ཡོད་མ་རེད། གལ་སྲིད་པོ་ལན་ལ་བཙན་འཛུལ་བྱས་པ་ན་ཨ་ནི་ནེ་ཊོ་ཚང་མ་སླེབས་ཡོང་གི་རེད། ད་ནེ་ཊོ་ནང་ལ་ཡོད་རྒྱལ་ཁབ་ད་32ཚང་མ་སླེབས་ཀྱི་རེད་ད། རེད་བ། ཨ་ནི་དེ་སྐབས་སུ་ད་དམག་ཆེན་གསུམ་པ་ད་ག་ལ་ང་ཚོ་ཤོར་ར་ལ་ཡང་ད་མ་འགྲིག་ཡས་གང་ཡང་ཡོད་མ་རེད། ཨ་ནི་དམག་ཆེན་གསུམ་པ་དེ་སྔས་མ་གི་ད་དམག་ཆེན་དང་པོ་གཉིས་པ་དང་འདྲ་གི་མ་རེད། ད་ད་ལན་དམག་ཆེན་གསུམ་པ་དེ་ཤོར་བ་ཡིན་ན་ཨ་ནི་ཕྱོགས་གཉིས་ཆ་ལ་ད་རྡུལ་ཕྲན་མཚོན་ཆ་ཡོད་རེད། རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ག་ཚོད་ཞེད་སྣང་ཚ་པོ་ང་ཚོ་མགོ་ཚོས་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་ར་ཤི་ཡའི་ངོས་ནས་ཨ་ནི་བེ་ལ་རུ་ནང་ལ་རྡུལ་ཕྲན་མཚོན་ཆ་དབོར་ཚར་རེད་བ། རེད་བ། འོ་དེ་འདྲ་གི་གནས་ཚུལ་ཛ་དྲག་པོ་དང་དེ་འདྲ་གི་དཔེ་གནས་ཚུལ་ཞེད་སྣང་ཚ་པོ་ཞིག་ཡོང་གི་རེད་དོ། དེ་འདྲ་སྐད་ཆ་ད་བེ་ལ་རུ་སྲིད་འཛིན་ལུ་ཀ་ཤན་ཀ་གིས་བཤད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟ་གི་དུས་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཞེད་སྣང་ཚ་པོ་ཞིག་ལ་འགྲོ་ཡས་ཀྱི་ཉེན་ཁ་ད་100%ད་ལྟ་ཚེ་སླེབས་བསྡད་ཀྱི་རེད་བ། ད་དེ་སླེབས་ཀྱི་ཡོད་དམ་མེད་དེ་ད་གང་ལྟར་དཔེར་ན་དེ་ད་ང་ཚོ་ད་ལྟ་བེ་ལ་རུ་ནང་ལ་ཡོད་རྒྱུ་ད་ལྟ་ཝེག་ནེར་གྱི་དམག་མི་ཞིག་ནས་ཐད་ཀར་ཕར་ད་པོ་ལན་ལ་དེ་འདྲ་གི་ད་དཔེ་རྐང་བཙུགས་བྱས་དེ་འདྲ་གི་ད་བཙན་འཛུལ་ཞིག་བྱེད་ག་འགྲོ་གི་མེད་པ་ཡིན་ན་ག་ད་ཐད་ཀར་ད་ས་མཚམས་ནང་ལ་པོ་ལན་གྱི་དམག་མི་དང་བེ་ལ་རུ་གི་དམག་མི་ཡང་མིན་ན་བེ་ལ་རུ་གི་དམག་མི་ལ་སྦྱོང་བརྡར་སྤྲད་མཁན་ཝེག་ནེར་གཉིས་ད་ཁོ་ཉི་མ་རྟག་པར་ད་ཐུག་དེ་ཉིན་རེ་ཆགས་བསྡད་ཡོད་རེད། ད་ཉི་མ་རྟག་པར་མཚམས་མཚམས་ཁོ་ཚོ་ཐུག་གི་རེད་བ། རེད་བ། ཨ་ནི་དེ་ཐུག་ཡི་སྐབས་སུ་མཚམས་མཚམས་ད་ཕན་ཚུན་བར་ལ་གོ་ནོར་ཐེབས་བྱས་མེ་མདའ་གཞུ་རེས་སོང་ན་ད་གང་ལྟར་ཕར་ཚུར་དམག་མི་བསད་རེས་འགྲོ་ཤོར་ཡོད་ན་ཨ་ནི་དེ་གོ་ནོར་ཐེབས་པ་ལབ་ཀྱི་རེད་ད། ད་ཚུར་ཕྱོགས་ནེ་ཊོ་རེད་པོ་ལན་གྱི་ལམ་སང་ད་ཀྱག་ཀྱག་ཆེན་ཆེ་ལབ་ཀྱི་རེད་བ། ཨ་ནི་དེ་སྐབས་སུ་དམག་ཞེད་སྣང་ཚ་པོ་ཆགས་སོང་བ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་པོ་ལན་དང་ད་ལྟ་ར་ཤི་ཡ་བེ་ལ་རུ་དེ་རྩ་བ་ཉིད་ནས་འཆམ་པོ་ཡོད་མ་རེད། ད་དེ་ཡང་ད་ལྟ་ང་ཚོ་ད་སྤྱིར་བཏང་དེའི་སྐོར་ལ་ད་ཁ་སང་དུ་བརྙན་ཐུང་ད་ཟེར་ཟེར་རེད་བ། ད་ད་རུང་ངས་འདི་ལ་ཐུང་ཐུང་བཤད་ཡོད་ན། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་གྱི་སྔོན་ལ་པོ་ལན་དང་བེ་ལ་རུ་དང་ར་ཤི་ཡ་ལ་ག་ཚད་དཀའ་ངལ་འཕྲད་ས་རེད། ད་དེ་ད་ལྟ་ང་ཚོ་ད་ལྟ་པོ་ལན་དང་བེ་ལ་རུ་ལ་ས་མཚམས་ཤུགས་ཆེ་བོ་ཁེལ་རེད་བ། འོ་དེའི་ས་མཚམས་དེ་བེད་སྤྱོད་བྱས་རྗེས་ཨ་ནི་པོ་ལན་ལ་ག་ཚད་དཀའ་ངལ་འཕྲད་སོང་། ད་རྡོག་རྡོག་བཤད་ཡོད་ན་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤན་ཀོ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱི་ངོས་ནས་ཨ་ནི་ཨ་ཧྥེ་རི་ཀ་དང་ཁ་ཆེ་ལུང་པ་ནང་ཡོད་རྒྱུ་མི་མང་སྐྱོ་བོ་མང་པོ་ཞེ་པོ་ཞིག་ད་བེ་ལ་རུ་ནང་སྐད་བཏང་བྱས་ཁྱེད་ཚོ་འདི་ལ་ཤོག་ཟེར། ཨ་ནི་ང་ཚོ་གིས་ཁྱེད་ཚོ་ཡུ་རོབ་ནང་བཏང་དགོས་ཟེར། ད་རྡོག་རྡོག་བཤད་ན་ཁ་ཆེ་ལུང་པ་དང་ཨ་ཧྥེ་རི་ཀ་ནང་ལ་ཡོད་རྒྱུ་མི་མང་པོ་ཡུ་རོབ་ལ་འགྲོ་ཡ་དཔེ་དགའ་བོ་ཞིག་ཡོད་ར། ཁོ་དཔལ་འབྱོར་ཡར་རྒྱས་ཅན་དང་ཁོ་གང་ཅི་ཐད་ཡག་ཡོད་བ། འོ་དེ་ལ་ས་དེ་འགྲོ་ས་ལམ་ཁ་དེ་ཨ་ནི་བེ་ལ་རུ་བརྒྱུད་བྱས་ད་པོ་ལན་བཏང་བ། རྡོག་རྡོག་བཤད་ན་ཨ་ནི་སྐྱབས་བཅོལ་དེ་བེད་སྤྱོད་བྱས་བྱས་པོ་ལན་ལ་དཀའ་ངལ་སྤྲད་རེད་བ། ཨ་ནི་དེ་སྐབས་སུ་ད་ལྟ་པོ་ལན་དང་བེ་ལ་རུ་གཉིས་བར་ལ་ག་ཚོད་དཀའ་ངལ་འཕྲད་སོང་། ཨ་ནི་དེ་སྐབས་སུ་པོ་ལན་གྱི་སྲིད་འཛིན་ངོས་ནས་ཐད་ཀར་པུ་ཏིན་དང་ད་ལྟ་ལུ་ཀ་ཤན་ཀོ་ལ་སྐྱོན་བརྗོད་བྱས་སོང་། ད་རྡོག་རྡོག་ཁོ་གཉིས་ཀྱི་ཆབ་སྲིད་དྲ་ཁོ་གཉིས་ཀྱི་ངན་ཇུས་བཤམས་ཟེར་བ། འོ་དེ་འདྲའི་དཀའ་ངལ་སྔོན་མ་རང་ནས་ཡར་ཨ་ནི་དེ་ཡོད་པ་ཙམ་མ་ཟད་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་པོ་ལན་གྱི་ངོས་ནས་ཡུཀ་རེན་ལ་ག་ཚོད་རྒྱབ་སྐྱོར་བྱས་སོང་། ཨ་ནི་ར་ཤི་ཡ་ལ་ཕར་ག་ཚོད་སྐྱོན་བརྗོད་བྱས་སོང་། དེ་ཙམ་མ་ཟད་པོ་ལན་གྱི་སྲིད་འཛིན་དེ་ཁོ་རང་རང་གི་དཔེ་འགན་འཁུར་བྱས་པའི་དེ་ནུབ་ཕྱོགས་ཀྱི་ནུབ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ནང་འགྲོ་བྱས་ད་དཔེ་དེ་ཁོ་རང་གི་དེ་རིང་ཉིན་ལ་དཔུང་སུ་ར་སྒྲིག་བྱས་ཡུཀ་རེན་ལ་རྒྱབ་སྐྱོར་བྱས་སོང་། དཔེར་ན་མཚམས་མཚམས་ད་ལྟ་ནུབ་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཀྱིས་ད་མཚོན་ཆ་ཞེད་སྣང་ཚོ་བཏང་ཡ་འདོད་པ་མེད་པའི་སྐབས་སུ་ཉིན་ལ་ཁོ་རང་གི་དེར་དཔེ་དེ་དཔེ་ང་ཚོ་མགོ་སུ་ར་ཁྲིད་བྱས་ནི་དཔེ་དེ་ཞེ་པོ་བྱས་སོང་བ་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་པོ་ལན་དང་བེ་ལ་རུ་གཉིས་ལ་གང་ལྟར་དཔེ་དེ་རྐང་བཙུགས་མ་ཤོར་ལ་གང་ལྟར་ཕར་ཤོར་ཡ་ཉེན་ཁ་ཞེ་པོ་སླེབས་ཀྱི་རེད་བ། ད་དེ་ཡང་ད་རུང་དེ་ཡང་ད་རུང་གནས་ཚུལ་གལ་ཆེ་བོ་ཅིག་བཤད་པ་ཡིན་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ད་ན་ནིང་ད་ལྟ་2022ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ལ་དམག་དང་པོ་བརྒྱབ་ཚར་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤན་ཀོ་གི་ངོས་ནས་ས་བཀྲ་དཔེ་རྙོག་དྲ་ཅན་ཞིག་བསྐུར་མ་བསྟན་རེད་བ། ད་དེ་ཡང་དེའི་སྐབས་སུ་དམག་བརྒྱབ་ཚར་སྐབས་སུ་ཨ་ནི་ད་ལྟ་ལུ་ཀ་ཤན་ཀོ་གི་ངོས་ནས་ད་ལྟ་བེ་ལ་རུ་གི་དམག་དཔོན་ཁ་ཤས་ལ་དེར་ས་བཀྲ་བརྒྱུད་བྱས་འགྲེལ་བཤད་བརྒྱབ། ག་རེ་འགྲེལ་བཤད་བརྒྱབ་ལབ་ན་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ག་འདྲ་སེ་དམག་རྒྱག་གི་ཡོད་རེད། ཨ་ནི་དེ་རྒྱག་པ་ཙམ་མ་ཟད་ཨ་ནི་ཡུཀ་རེན་ལ་དམག་བརྒྱབ་ཚར་རྗེས་ལ་ར་ཤི་ཡས་ག་རེ་ག་རེ་བྱེད་ལབ་ནས་སྒང་ལ་ཁོས་ཕར་ས་བཀྲ་བསྟན་ཡོད་རེད་བ། འོ་དེའི་ས་བཀྲ་ནང་ལ་ཁོས་ཅིག་ག་རེ་བསྟན་ལབ་ན་ཨ་ནི་པོ་ལན་བསྟན། པོ་ལན་བསྟན་བྱས་ཨ་ནི་ཡུཀ་རེན་གྱི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་པོ་ལན་ལ་བཙན་འཛུལ་བྱས་ལབ་རེད། དེ་འདྲའི་གི་ས་བཀྲ་ཁོ་དེའི་སྐབས་སུ་བསྟན་རེད་བ། འོ་དེ་འདྲ་བསྟན་དེ་འདྲའི་ནོར་གི་ཅིག་ད་རྗེས་ལ་ད་ཁོས་ནོར་སོང་ཟེར་དང་དེ་འདྲའི་དགོངས་དག་ཚོར་ཞེས་དེ་ཡིན་ན་དེ་འདྲ་ནོར་ཡ་ཁག་པོ་རེད་བ། ད་ཡུཀ་རེན་དང་པོ་ལན་གཉིས་ནོར་གི་ཡོད་ན་དེ་འདྲའི་ཡོང་མ་སྲིད་རེད་བ། ད་དེ་ཤུགས་ལ་གང་ལྟར་གལ་སྲིད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་དེ་སྒང་ལ་གང་ལྟར་འཆར་གཞི་བཏིང་གི་ནང་ལ་འཆར་གཞི་ཏག་ཏག་འགྲོ་བ་ཡིན་ན་100%པོ་ལན་ལས་སླ་བོ་བཞག་ཡ་མེད་པའི་འཆར་གཞི་བཏིང་གི་རེད། ད་རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡ་ལ་དཀའ་ངལ་སྤྲད་མཁན་དང་ར་ཤི་ཡ་ལ་ག་དུས་ཡིན་ན་དཔེ་རྩིབ་བསྡད་མཁན་དེ་ཡུཀ་རེན་དང་པོ་ལན་དུ་གོ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན། ང་ཚོ་ཆབ་སྲིད་སྒང་བཤད་པ་བཤད་ན་ད་གང་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་པོ་ལན་དང་ད་ཡུཀ་རེན་སོགས་ལ་ད་ལྟ་སྦལ་ཏིག་གི་ས་ཁུལ་ད་ལྟ་ང་ཚོ་ས་ཁུལ་རྒྱལ་ཁབ་ད་ལི་ཐུ་ནི་ཡ་དང་ལེ་ཐི་བི་ཡ་ཨིས་ཊོ་ནི་ཡ་ཁོ་ཚོ་བེད་སྤྱོད་བཏང་རྗེས་ར་ཤི་ཡ་ཏག་ཏག་བཟོ་གི་ཡོད་རེད་བ། ད་དཔེར་ན་ད་ལྟའི་ཆ་ལ་ང་ཚོ་ཕར་ཡུ་རོབ་ཁོ་རང་ལྟ་ག་འགྲོ་ཤག་ན་རྦད་དེ་ཤར་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་དེ་རུ་རྦད་དེ་ར་ཤི་ཡ་ལ་མ་དགའ་ཡོད་རེད། ནུབ་ཡུ་རོབ་དེ་ཚོ་ག་དུས་ཡིན་ན་ཏིག་དཀྱིལ་མ་ལ་བསྡད་དགའ་བོ་ཡོད། ད་དཔེར་ན་ང་ཚོ་ད་ལྟ་ང་ཚོ་ཧྥ་རན་སི་འདྲ་བོ་དང་འཇར་མ་ནི་དེ་ཚོ་ད་ཡུ་རོབ་ནང་ལ་དཔལ་འབྱོར་དང་དམག་གང་དུས་སྟོབས་ཆེ་བོ་ཆགས་དུས་ཡིན་ན་ཁོ་ཚོ་ལམ་སང་རྦད་དེ་ར་ཤི་ཡ་ལ་གཞུང་ག་ལ་ང་ཚོ་དེ་རེད་རྦད་དེ་ཕར་རྩིས་རེས་དང་བྱེད་ཐུབ་ཀྱི་ཡོད། དམིགས་སུ་བཀར་བྱས་དཔེར་ན་འཇར་མ་ནི་གི་ནས་ར་ཤི་ཡ་མཉམ་དུ་ག་ཚོད་ཚོང་རྒྱག་གི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ནུབ་ཡུ་རོབ་ཏིག་ཡང་ལམ་སང་དེ་འདྲ་བྱེད་བསྡད་པ་ཡོད་མ་རེད་བ། ཨ་འདི་གི་ དེ་ལས་ལྡོག་སྟེ་ཤར་ཡུ་རོབ་རྒྱལ་ཁབ་ཚོ་རྩ་བ་ཉིད་ལ་ར་ཤི་ཡ་དགའ་གི་ཡོད་མ་རེད། ད་དེ་ཉིད་ལ་ཁོ་ཚོ་མ་དགའ་ཡ་དང་ད་ཁོ་ཚོ་ལ་ཡང་ཁོ་ཚོ་ཉིད་ལ་ཉམས་མྱོང་ཚང་མ་ས་སླེབས་རོགས། ཁོ་ཚོ་ལ་ཚང་མ་རྒྱབ་ནས་སླེབས་རོགས། ད་ཁོ་ཚོ་ལ་རྒྱབ་རོགས་སུ་ངས་ཏོག་ཏོག་བཤད་ན། ཁོ་ཚོ་ལོ་མང་པོ་ཨུ་རུ་སུ་ལ་བསྡད་རོགས། ར་ཤི་ཡ་ལ་བསྡད་རོགས། འདི་བསྡད་ཁོ་ཚོ་ག་ཚོད་མྱངས་ཡིན་མ་དེ་ག་ཚོད་དཀའ་ངལ་འདྲ་མིན་ཁོ་ཚོ་མགོ་ཚོས་རོགས་བ། འོ་དེ་འདྲ་བ་ཞིག་མགོ་ནས་མྱངས་ན་རྩ་བ་ནས་འདོད་པ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤར་ཡུ་རོབ་ནང་ད་ཁོ་ཚོ་ག་ཚོད་ཕ་ད་ར་ཤི་ཡ་ལ་དགའ་གི་ཡོད་མ་རེད་བ། ཨ་ནི་དེ་དགའ་གི་མེད་པ་དེ་ཨ་ནི་ཨ་རི་གི་ཆབ་སྲིད་ལག་ཆ་བྱས་ཡིན་པ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཅིག་ནས་ཨ་རི་ཡང་གང་ལྟར་བེད་སྤྱོད་བཏང་རྗེས་ཁོ་དཀའ་ངལ་སྤྲད་སོང་ཙང་ཨ་ནི་ད་དེ་ལ་ཁས་ལེན་ཞིག་སློག་པའི་ཆེད་དུ་ཨ་ནི་ར་ཤི་ཡ་ཡང་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་བྱས་ཡོད་ད་བས། གནས་སྟངས་སོགས་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་འདི་ང་ཚོ་ད་པོ་ལན་དང་དེ་ལྟར་བེ་ལ་རུ་སི་ས་མཚམས་ཡང་མིན་ན་ལུ་ཀ་ཤེན་ཀོ་དང་པུ་ཏིན་ཐུག་པའི་འབྲེལ་བ་ཅིག་སྐོར་ད་དེ་འདྲ་རུ་ཆགས་འདུག་བ། འོ་ཨ་ནི་ད་དེ་ཉིན་དུ་ད་ང་ཚོ་ད་པུ་ཏིན་དང་ད་ལུ་ཀ་ཤེན་ཀོ་གཉིས་ཐུག་པའི་དེ་དང་འབྲེལ་དུ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ན་ཨ་ནི་ད་དེ་ད་ད་དང་ངོ་དང་ད་ལུ་ཀ་ཤེན་ཀོ་སྐད་ཆ་དེ་འདྲ་བཤད་པ་ཙམ་མ་ཟད་ཨ་ནི་ད་པུ་ཏིན་གྱིས་ནས་ཡང་དེས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལ་ན་ཨ་ནི་ད་དེ་ད་ལྟའི་ཆར་ད་ཡུཀ་རེན་གྱིས་ནས་ཕར་ད་ར་ཤི་ཡ་ལ་ཤུགས་ཆེ་བོ་ཟིན་ནས་དེ་རིགས་ཕར་རྒོལ་ཞིག་ག་ད་བྱས་ཡོད་བ། འོ་དེ་ཕར་རྒོལ་དེ་ད་ལམ་ལྷོང་ཡོང་འདུག་ལ། ད་དེ་རྦད་དེ་དབྱིན་ཇི་སྐད་ནང་ལ་ཧྥེལ་ཆགས་ལ། ཧྥེལ་ལབ་ན་ད་ཁ་ལོ་དེ་ལེགས་གྲུབ་བྱུང་ཡོད་མ་ལབ་ནས་དེ་འདྲའི་གང་ལྟར་པའི་སྐད་ཆ་དེ་འདྲ་པུ་ཏིན་ད་ངོ་དང་བཤད་རོགས་བྱས་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་དེ་ཕྱིར་ད་བེ་ལ་རུ་སི་སྲིད་འཛིན་ལུ་ཀ་ཤེན་ཀོ་དང་པུ་ཏིན་གཉིས་ནས་ཐུག་བྱས་གྲོས་མོལ་གྲོས་བསྡུར་བྱས་ནས་དེ་ཁོ་གཉིས་གྲོས་བསྡུར་དང་གྲོས་མོལ་དེ་གང་ཡང་དེ་འདྲ་གི་ངན་ཇུས་བཟོ་ར་དང་ཡང་དེ་འདྲ་ཐབས་ཇུས་བཟོ་ར་ག་རེ་བཏིང་མིན་ད་ད་ལྟ་ང་ཚོ་སང་ཉིན་ནང་སོ་ག་ལེ་ག་ལེ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་ཉམས་མྱོང་དེ་དང་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་རོགས་ཅིག་ག་རེ་གོ་ཚུལ་ལ་ན་ཨ་ནི་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་སྔོན་ལ་དེ་རིགས་ཀྱི་གནས་ཚུལ་ཐོན་སོང་བ། ད་ཡིན་ན་དེ་ག་ཚོད་བདེན་པ་ཡིན་མིན་ད་ལྟ་གལ་གོ་ཚུལ་མི་འདུག་བ། ད་དེ་ག་ལ་ན་ཨ་ནི་ད་དེ་ད་ལྟ་དེ་རིང་དུ་ཕལ་ཆེར་སྤྱི་ཟླ་7པ་གི་ཚེས་24དེ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡང་དེ་འདྲ་གི་གཏོར་སྐྱོན་བཏང་ཡོད་དེ་རིགས་གནས་ཚུལ་ཐོན་གྱི་ཨ་ནི་གཏོར་སྐྱོན་བཏང་ཡས་ཀྱང་ད་ལྟ་ང་ཚོ་མི་མེད་གནམ་གྲུ་ཡང་མིན་ན་ཌོ་རོན་ལབ་རེད་བ། འོ་དེ་འདྲ་གི་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ས་ད་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གཞུང་གི་ལས་ཁུངས་གལ་ཆེ་བོ་ཨ་ནི་དེ་ད་བདེ་སྲུང་ལས་ཁུངས་ལ། དེ་ནི་ལས་ཁུངས་དང་གཏོར་སྐྱོན་དང་དེ་འདྲ་གནས་ཚུལ་ཐོན་གྱི་འདུག་རེད་བ། ད་ཡིན་ན་དེ་ཚོ་ད་ལྟ་ག་ཚོད་བདེན་པ་ཡིན་མིན་དེ་ད་གལ་གསལ་བོ་མི་འདུག་ད་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་ར་བ་ཅིག་ཆགས་འདུག་རེད་བ། ད་ཡིན་ན་དེ་ཡང་རྦད་དེ་གཏོར་སྐྱོན་བཏང་ཡ་དེ་ཡང་རྦད་དེ་མ་རེད་ཟེར་གལ་ལབ་ཐུབ་ཡ་མ་རེད། འདི་ག་རེ་ཟེར་ན་ཨ་ད་དེ་ད་ལྟ་མདང་དགོང་དང་ད་ག་ཚོད་དེང་སང་དེ་ད་ར་ཤི་ཡ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཨོ་ཌི་ག་ཚ་ཡུཀ་རེན་གྱི་གྲུ་ཁ་ཨོ་ཌི་ས་ལ་གཏོར་སྐྱོན་འགོ་ནས་འགོ་ནས་ད་དེ་བཏང་ཡ་ཙམ་མ་ཟད་ད་དཔེར་ན་ད་ལྟ་མདང་དགོང་ཕལ་ཆེར་ཕྱི་ཟླ་7པའི་ཚེས་23དེ་ནང་ལ་ཡང་ར་ཤི་ཡ་ནས་འགོ་ནས་དེ་རེད་ད་ང་ཚོ། ཡུཀ་རེན་ཤར་གྱི་ས་ཁུལ་དང་ད་ཌོ་ནེ་སི་ནང་ལ་གཏོར་སྐྱོན་བཏང་དེ་ནས་ཕི་ནང་དེར་ད་ཕལ་ཆེར་ཡུཀ་རེན་གྱི་ད་མི་གཉིས་ཙམ་བྱུང་རེད། དཀའ་ལས་ག་ལ་གང་འཚམ་དཀའ་ངལ་ག་ལ་གང་འཚམ་སྤྲད་རེད་བ། འོ་དེ་སྤྲད་པ་དེ་ཛེ་ལན་སི་ཀི་གི་ངོས་ནས་རྦད་དེ་འགྲེལ་བཤད་གཞན་ཚོ་ཀློག་གིན་འདུག་ད་གང་འགྲེལ་བཤད་རྡོག་རྡོག་ག་རེ་ཟེར་ན་ཨ་ནི་ང་ཚོ་གི་ནས་གང་ལྟར་ར་ཤི་ཡ་ལ་ཕར་གཏོར་སྐྱོན་བཏང་ནས་འགོ་བཙུགས་ནས་དེ་འདྲའི་སྐད་ཆ་ཚོ་བཤད་ཤེར་བ། འོ་དེ་བཤད་པ་ནང་ལྟར་གྱི་ཡང་དེ་རིང་འདུག་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡང་གཏོར་སྐྱོན་བཏང་མ་སྲིད་པ་ད་གས་མ་རེད་བསམ་འདུག་བ། ད་ཡིན་ན་ག་རེ་བཏང་ངེས་ནས་བཏང་ཡིན་མེད་ད་ང་ཚོ་རྗེས་ལ་ད་སང་ཉིན་ནང་ཞིག་བལྟས་རོགས་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་ཐེངས་འདི་མཐའ་མ་ད་ཐེངས་འདི་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་གནས་ཚུལ་གལ་ཆེ་ཞིག་ག་རེ་གོ་ཚུལ་ལ་ན་ད་དེ་ག་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ངོས་ནས་ད་ད་ཁ་སང་དུ་ད་ང་ཚོ་ཨ་རི་གི་ངོས་ནས་བཏང་རྒྱུ་དེ་རེད། ད་ང་ཚོ་ཨ་རི་གི་མཚོན་ཆ་གཞན་ལ་སོགས་དང་ལག་པ་ཡོད་དེ་ཏིག་ང་ཚོ་བམ་རྙོག་དྲ་ཅན་ད་ཁ་ལ་སི་ཊར་བམ་ན་ཡོད་རེད་བ། འོ་དེ་ད་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ཡག་ཐག་ཆོད་བེད་སྤྱོད་བྱེད་འདུག་ཡོད། ད་བེད་སྤྱོད་བྱེད་མི་མཚམས་མཚམས་པ་དེ་ར་ཤི་ཡའི་ས་ཁུལ་ནང་ལ་བེད་སྤྱོད་བྱས་ཤེས་ན་ནི་དེ་འདྲའི་གནས་ཚུལ་ཐོན་གྱི་རེད། ད་ར་ཤི་ཡའི་ས་ཁུལ་དུ་ད་བེལ་གོ་རོད་ལབ་མཁན་དེ་ལ་བེད་སྤྱོད་བྱས་གནས་ཚུལ་ཐོན་གྱི་རེད་བ། ཨ་ནི་དེ་བེད་སྤྱོད་བྱས་པ་ཙམ་མ་ཟད་དེ་མདང་དགོང་དང་དེ་འདྲ་བེད་སྤྱོད་བྱས་ཅང་དེ་འདྲ་ར་ཤི་ཡའི་གསར་འགོད་པས་ཀྱང་བསད་བཞག་ལ་དམག་ས་ན་རེད་བ། གསར་འགོད་པ་གཅིག་བསད་གཅིག་རྨས་སྐྱོན་བཏང་ཡོད། དེ་རིགས་གང་ལྟར་གནས་ཚུལ་ཐོན་གྱི་རེད། ད་འདི་བསད་མཁན་དང་ད་ག་ད་འདི་གི་མཚོན་ཆ་འདི་བསད་བཞག་ཟེར་དེ་རིགས་གང་ལྟར་ཁོང་ཚོ་ཡིས་ག་ད་དཔེ་ད་འགྲེལ་བཤད་ཚོ་རྒྱག་ཡ་ཤ་ཡོད་རེད་བ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ད་དེ་རིང་ཕལ་ཆེར་དེ་རིང་དེ་ལ་དེ་འདྲ་རང་ཡོད་ས་རེད་བ། དེ་བཞིན་ད་དེ་རིང་འདི་ལ་ཁ་སང་ང་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་དུས་ཚོད་ད་ང་ཡིན་ན་ད་ལྟ་ངས་ཁི་རི་མི་ཡ་དེ་ལ་ས་ཁྲ་དང་འབྲེལ་བའི་ཐོག་ནས་ག་ད་དེ་འགྲེལ་བཤད་སྐྱོན་རེད་བ། ཨ་ནི་གལ་སྲིད་དེ་རིང་དུས་ཚོད་མ་བཏང་ན་སང་ཉིན་བརྒྱ་ཆ་100དེའི་སྐོར་ལ་ཡིན་ཨ་ནི་རེད་བ། ཨ་ནི་གལ་སྲིད་དེ་རིང་དེ་མེད་པ་ནས་ཡང་དེ་རིང་བཏང་མ་ཐུབ་ཡང་ཚང་མ་དེ་འདྲ་གི་དུས་རླུང་སུ་གས་མ་ལངས་རོགས་བྱས། ཨ་ནི་ངས་སང་ཉིན་བཏང་ཡང་ཐབས་ཤེས་ཅིག་བྱེད་དེ་རེད་བ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་གནས་ཚུལ་གལ་ཆེ་དང་འགྱུར་བ་ག་རེ་ཡོང་མིན་ལ་ངས་ཞིབ་ཅིག་བརྙན་ཐུང་བཟོས་ནས་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།